ད་ལྟ་མ་གཞི་ད་ལྟ་མང་པོ་ཅིག་གིས་ཤེས་ཀྱི་མི་འདུག་ཨ། རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་རིའི་གཞུང་གི་ལངས་ཕྱོགས་དེ་བོད་པ་ལ་ཡ་ཤུགས་ཆེ་ཤོས་ཡོད་རེད། ཨ་རིའི་གཞུང་གི་ལངས་ཕྱོགས་ག་རེ་ཟེར་ལབ་ན། ཨ་རིའི་གཞུང་གི་ད་ལྟའི་ཆ་ལ་ད་བོད་པ་ཚོས་ག་ད་ལྟ་མ་གཞི་ད་ལྟ་མང་པོ་ཅིག་གིས་ཤེས་ཀྱི་མི་འདུག་ཨ། རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་རིའི་གཞུང་གི་ལངས་ཕྱོགས་དེ་བོད་པ་ལ་ཡ་ཤུགས་ཆེ་ཤོས་ཡོད་རེད། ཨ་རིའི་གཞུང་གི་ལངས་ཕྱོགས་ག་རེ་ཟེར་ལབ་ན། ཨ་རིའི་གཞུང་གི་ད་ལྟའི་ཆ་ལ་ད་བོད་རྒྱ་ནག་སྤྱི་མཐུན་མི་དམངས་རྒྱལ་ཁབ་ཀྱི་ཁོངས་གཏོགས་ཡིན་པ་དེ་ངོས་འཛིན་བྱས་ཡོད་རེད། People's Republic of China། གང་ཟག་ཁོང་ཚོས་1950ཐམ་པའི་ལོ་ལ་ཟེར་བྱས། 51ལོ་ལ་རྒྱལ་འཛིན་དོན་ཚན་དེ་ཆིངས་ཡིག་དོན་ཚན་17བཞག་ནས། ད་བོད་ད་ལྟ་People's Republic of China། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་ཆགས་པ་རེད་བ། རེད་དེ། ཡིན་ནའི་ཨ་རི་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ལྟའི་ཆ་ལ་ཡ་བོད་དེ་Occupied Territory རེད། Occupied ལབ་དུས་ག་ལ་བཙན་གནོན་གྱིས་བཟུང་བའི་ས་ཆ་རེད་ཟེར་གྱི་ཡོད་རེད། དེ་གནད་འགག་ཞིག་ཆགས་བསྡད་ཡོད་རེད་ད། ག་ཚོད་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ལུང་པ་གང་ཞིག་Occupied ངོས་འཛིན་བྱས་ཡོད་ན། Occupied བྱས་པའི་རྐྱེན་གྱིས་Occupied བྱས་ས་གི་ས་གནས་དེ་གི་མི་ལ་ཡང་དམིགས་བསལ་ཐོབ་ཐང་འདུག་བ། དེ་ཁྲིམས་ཐོག་ནས། རྒྱལ་སྤྱིའི་ཁྲིམས་ཐོག་ནས་ད་ག་རེད། དེ་ཙང་ཨ་རི་གིས་བོད་དེ་བོད་ཀྱི་Territories། ཨ་ནི་དེ་སྒང་ལ་ཡང་གསལ་བཤད་གཅིག་དེ་ཡོད་རེད། ང་ཚོས་བོད་ལབ་དུས་ག་ལ་ཆོལ་ཁ་གསུམ་ཀ་འདི་ནང་ཐུབ་པ་བྱེད་ཀྱི་ཡོད་ད་ཟེར་ཏེ། ཨ་རི་གི་ད་ལྟ་ཁྲིམས་ཡིག་གི་ཡིག་ཆ་ཁོ་རའི་ནང་གསལ་པོ་བཟོས་ཡོད་རེད། བཟོས་པ་ཙམ་དུ་མ་ཟད་པའི་ཨ་རི་གི་དེ་གསལ་བཤད་འདི་ནང་ལོགས་ལ་ཡ་ད་ནས་བཟུང་ནས་ཨ་རིའི་གཞུང་གི་ལངས་ཕྱོགས་དེ་རེད། ཨ་རིའི་གཞུང་གི་སྲིད་ཇུས་འདི་རེད། འདིའི་སྒང་རྗེས་མ་ད་ནི་བྷའི་ཌེན་སྐབས་ལ་ཡ་ཤུགས་ཆེ་རུ་བཏང་བྱས། དེ་ཙམ་དུ་མ་ཟད་པའི་མ་འོངས་པ་ལ་ཡ་རྒྱ་ནག་ཕྱོགས་ནས་ཨ་ནི་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས། བོད་དེ་སྔ་ནས་རྒྱ་ཁོངས་རེད་ཟེར་དེ་ལ་ཡ་ག་ད་འཁྱོག་བཤད་བྱེད་དུས་ག་ལ། ཨ་ནི་དེའི་གདོང་ལེན་དེ་ཨ་རི་གཞུང་གིས་བྱེད་དགོས་རེད། ཅེས་བྱས། ཨ་རིའི་ལངས་ཕྱོགས་དེ་དངོས་གནས་དྲང་གནས་ཡག་པོ་ཡོད་རེད་ད། དེ་ཡང་ང་ཚོ་བོད་པ་ཚོ་ཤེས་པ་བྱེད་དགོས་རེད།